ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་ང་དང་ང་དང་ཨོ་ཌར་པ་ཐང་པ་ལམ་པུ་ལ་འགྲོ་ཡ་རེད། ཨ་ནི་ཁོ་རང་ལས་ཀ་ཞིག་ཡོད་ལ་ཟེར། ཨ་ནི་པ་ལམ་པུ་ལ་ད་ལྟ་དི་ཝ་ལི་ཁེལ་དེ་ར། དེ་བཞིན་ཨ་ནི་ཕ་ལ་བི་ཤལ་ལ་ཡིན་ར། འོ་དེ་ལ་ཨོ་ཕར་ཡོད་ཞེ་ན་འགྲོ་དགོས་ར། ད་ལ་དེ་ཚོ་ཞིག་ཁེ་ཡོད་དེ་ཡིན་ན་ང་ད་ཡོད་ད་ད་ཁོ་རང་ཡོད་ཡོད་ས་རེད། ཤོ་པིང་ཤོ་པིང་བྱེད་ས་ར་ག་བ་བྱས། ཤོ་པིང་བྱེད་ས་ར་ག་བ་ལ་ཁེ། ཨོ་ཁེ། བླུག་ས་མི་འདུག་ཨ་ནི། བླུག་ས་བླུག་ས་ད་ར། བེང་ལ་ར། ཨོ་ཁེ། བེང་ལ་ནང་ལ་ཡོད་ལ་ཟེར་ར་ཁོ་རང་། ནི་ནི་འདུག་ཏེང་གི་ཏེང་གི་བྱེད་བ། ཨ་ནི་ལམ་པ་ཏེང་གི་ཏེང་གི་བྱེད་བ་ཡ། ཁྱེད་རྣམ་པ་ཚོ་ལ་བིར་ནས་པ་ལམ་པུ་ལ་ཊུར་བྱེད་བ། ཊུར། ཨ་ནི་འདུག་ཡ། ལམ་ཁ་འདུག་ཡ། ཨོ་ཁེ། ཏེང་གི་ཏེང་གི་བྱེད་བ། སྔོན་ཆད་ན་ང་ཚོ་དྷ་རམ་ས་ལ་སྒོར་གཞས་འགྲོ་ཡ་ར་ཡིན། ཨ་ནི་ཡ་རོགས་པ་གྲོགས་པོ་གཞན་པ་འདུག་ནས་ལ་ས། ཨ་ནི་ཡ་སུ་འགྲོ་ཡ། ཀེན་སལ། ཨོ་ཁེ། ཨ་ནི་ཏེང་གི་ཏེང་གི་བྱེད་བ། བིར་ད་དུ་བིར་ཡོད་ན་འདུག་ད་དུ། པ་རེ་ཀེན་སལ། ཤོག་ཚང་མ་ང་ནི་ཤི་ང་ནི། ཚང་མ་ཚང་མ་ནི་ཤི་ཡ། ཨོ་ཁེ། བརྙན་ཐུང་ཐོག་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཅིག་ཁོ་རང་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་ཆོག་པ་མ་ཟེར་རོགས་ཅིག་ཁོ་རང་ཊེག་ཊོག་ཐོན་གྱི་མི་རྒྱ་ཆུང་བ་རེད། འདི་ག་བ་ལས་རོགས་ཀྱི་སྐོར། འདི་ག་བ་ལས་ན་ང་ཚོ་འདི་ཡོད་ན་མེད་ན་གན་དྷི་ཅོག་གན་དྷི་ཅོག་ལས་རེད། ད་ལྟ་བི་སི་བི་སི་ཡོད་ཡ། མི་ཕི་རེ་གི་འགྲན་བསྡུར་དེ་སླེབས་རོགས་ཡོད་ར། དེ་བཞིན་དེ་ཊུ་རིསི་མང་པོ་ཡོད་རེད་ད་ལྟ་ཡ། འདི་ཨོ་ཊོ་འདི་སྙིང་རྗེ་འདུག་ད། སྔོན་མོ་སྔོན་མོ། ད། ནང་དུ་བསྡད་ད་དེ་རིང་པ་ལམ་པུར་ནས། པ་ལམ་པུར་ཚང་མ་འདུག་ནས། དེ་གི་བྱེད་བ། ཨོ་ཁེ། ད་ང་ཚོ་ཧི་མ་ཅལ་ལ་ཡོད་དེ། ཊེན་རྫིག་པོ་ཅིག་སླེབས་ཡོད་རེད་ཡ། དེ་སླེབས་སོང་ད། དེ་ལ་སི་ཊོབ་རེད་ད་ལྟ། འདི་ཡ་ག་རེ། ཇམ་ན་ན་གར་ནས་པ་ཊན་ཀོཊ་བར་འགྲོ། ལེ་ལེ་ཟེར་འགྲོ་ཉེན་ན་དེ་ན་སྐྱོ་ཡོད་ལ། ཧི་མ་ཅལ་གྱི་ཊེན་འདི་རེད་ལ་ཡིན་ད། ཁྱིམ་པ་ཀོ་ཡོད་ད། ཌ་བ་གཅིག་གཉིས་གསུམ་བཞི་ཙམ་མ་འགྲོ་མི་འདུག་ད་འདི་ཁ་ཅིག་ར་རེད། ང་ཚོ་འགྲོ་ཡ་རེད། ཊེན་ཡོད་ཆུང་ཐུང་ཐུང་དང་། ལོ་ཆོ་ཊེན་དེ་ཚོ་ག་འདྲ་རིང་པོ་ཡོད། ཨོ་ཁེ། ད་དི་ཝ་ལི་དེ། རྒྱ་གར་དི་ཝ་ལི་སླེབས་རོགས་ཡོད་རེད། སང་ཉིན་རེད་ར། ད་པུ་ར་ཕྱི་ལོགས་ལ་བཞག་ཤིག་ག་རེ་དགོས་ན་དེ་ད། དེ་ཧ་ཡང་། འདི་ན་དེ་ཚོ་ན་ཞིམ་པོ་ཡོད་ད། ཨ་ནི་དེ་མེ་ཏོག་བྱས་ཚང་མ་འདུག Happy Diwali. ཚང་མ་དེ་དེ་བྱས་ཨ། དེ་ཚང་མ་ཚང་མ་བསྟན་ཤིག་ད། འདི་ག་བ་ལ་རེད་ལབ་ན་པོ་པོ་རེད་ལ། ང་ཚོ་ཅིག་ད་བཀྲ་ཤིས་ལྗོངས་ནས་གཞིས་ཆགས་ཡོད། འོ་འདི་དེ་ལ་ཉེ་བ་ཉེ་བ་ལ་ཡོད་རེད། ཚང་མ་ཉོ་ཆ་རྒྱག་ཚང་མ། བཀྲ་ཤིས་ལྗོངས་བ་ལ་ཚང་མ་དེ་ལ་ཡོད་རེད། ཉོ་ཆ་རྒྱག་བཀྲ་ཤིས་ལྗོངས་བ་ལ་ཚང་མ་དེ་ལ་ཉོ་ཆ་རྒྱག་ལ་ཡོད་རེད། དེ་ལ་ཌུ། མངར་མོ་མངར་མོ་ག་ཉོས་ན་མངར་མོ་འདུག་ད་དེ་ན། ལ་ཌུ་ཚང་མ་ཕྱི་ལོགས་བསྟན་ནས་བཞག་ཤིག་དུག་ལོག་ཉོ་ན་དེ་དུག་ལོག་ང་ཚོ་ཡ་རྒྱ་ལ་དེར་པ་ལམ་པུར་ལ་བི་ཤལ་ལ། བོད་པ་ལོ་གསར་ད་ལྟ་སླེབས་ན་ཡག་པོ་འདུག་ཚང་མ་ཉོ་ཆ་རྒྱག་བོད་པ་ལོ་གསར་ད་ལྟ་སླེབས་ན་ཉོ་ཆ་ཚང་མ་རྒྱག་ར་ཡོད། ཉོ་ཆ་ཤོ་པིང་། འདི་ག་ལ་ཨོ་ཕར་ཅིག་བདག་ཁོང་ཚོས་གོང་ཆུང་ཆུང་། དེ་མོ་ཊ་གསར་པ་གསར་པ་ཉོས་ཤིག་དེ་དེ་ཀི་ཡ་ཨ་མ་སྨྱོན་པ་རེད་ག་རེ། ག་རི་དེ་ཚོ་ལ་ཌི་སི་ཀའུན་ཊི་ཁྲི་གསུམ་བཞི་ཡོད་རྒྱུ་ད་ར། དི་ཝ་ལི་ཨོ་ཕར། འོ་འདི་སྐྱིད་པོ་ཡོད་རེད་ལ་ཡིན་ན། དི་ཝ་ལི་ལ་ཨོ་ཕར་ཡག་པོ་རག་ཡོད་ད། ཊི་ཝི། མོ་བལ། ག་རི་ག་རེ་ཉོ་ན་དི་ཝ་ལི་ལ་ཉོ་ན་ཡག་པོ་ཡོད་རེད། གྲང་གློག་ཚང་མ་ཡོད། དེ་གྲང་གློག་ཚོ་དེ་ལ་བཞག་ད་དེ་གྲང་གློག་སི་པེ་ཤལ་ཨོ་ཕར་ཡོད་རེད་ལ་ཨོ་ཕར། ཨོ་ཁེ། པ་ལམ་པུར་ལ་ར་དེ། ཡེ་ག་རི་ཕེ་ཝ་རི་ཊི་ཀི་ཡ་ཀི་ཡ། ཨོ་ཁེ། ད་ང་ཚོ་བི་ཤལ་ལ་བི་ཤལ་དེ། མོལ་ནང་ལ་ཅ་ལག་གང་ཚང་མ་རག་ཡོད་ད། དེ་རིང་དི་ཝ་ལི་ཨོ་ཕར་ལ་ཚང་མ། འཚང་ཁ་རེད་བཞག་ལས་དེ་དི་ཝ་ལི་ཨོ་ཕར་ལ། ཉོས་ཤ་མི་འདུག་ནང་ལོགས་སྟོན་ཆོག་གི་མེད། ཨ་མ་སྟ་ཡ་བི་ཌིའོ་ཡ། ཨོ་ཁེ། ད་ང་ཚོ་བི་ཤལ་ཅ་ལག་ཉོ་ས་ཡ་ར། ཅ་ལག་དམིགས་བསལ་ག་རེ་ཉོ་ཡ་ལབ་ན། ནང་ལ་སོ་རུབ་འདྲ་བོ་དང་ཧར་པིག་འདྲ་བོ་དང་ཨ་ནི་ཉོས་པ། འདི་པ་ལམ་པུར་རེད། འདི་པ་ལམ་པུར་རེད་ར་ཡང་། པ་ལམ་པུར་བ་ཛར། ང་ཚོ་ཡིན་ཁ་ལག་ཟ་བ་རེད་པ། ये पालमपुर का बाजार। པ་ལམ་པུར་རེད་ལ་ད་དེ་པ་ལམ་པུར་ལ་མ་ཐོག་ནས་མང་པོ་ཆགས་ཀྱི་འདུག་པ་ལམ་པུར་དེ་ལྟ་རོགས་བྱེད། ཨེ་འདྲ་འདྲ་བོ་ཆགས་ཤག་ད། པ་ལམ་པུར་ལ་མ་ཡོང་ནས་མང་པོ་ཆགས་ཀྱི་འདུག་ཡོད་ར། ད་བོད་པ་དེ་པ་ལམ་པུར་ཨེ་འདྲ་འདྲ་བོ་ཆགས་ཤག་ཨ་མ་དེ་འཇམ་འཇམ་རེད། འཇམ་འཇམ། ཟུར་གང་ཚང་མེ་ཏོག་བཙོང་ཡ་འདུག་འདི་འོ་དེ་འོ་ལ་ཡ་པ་ལམ་པུར་ང་ཚོ་ཁ་ལག་ཟ་བསྡད་མ་ད། ཚེ་དང་པོ་ཟིན་འགྲོ་ཚེ་དང་པོ། འདི་མེ་ཏོག་མེ་ཏོག་ཨ་ནི་ཁ་ལག་ཟ་ས་ཡ་ཁྱོད་རྣམ་པ་ཚོར་སྟོན་དགོས་ཡ། གོང་ཆུང་ཤོས་ཡག་ཤོས་ཅིག་ཡ། པ་ལམ་པུར་ལ་ག་བ་ལ་ཡོད་ལབ་ན། ཡ་ཁ་ཐུག་འགྲོ་ན་ལི་རེད་ཡ། དི་ཝ་ལི། དི་ཝ་ལི་ཅ་ལག་ཊི་ཝི། ཕི་རིཇ། ཊི་ཝི་ཕ་གོ་ར་བཙོང་ཡིན་འདུག་ལ། དི་ཝ་ལི་ཨོ་ཕར་ར། དི་ཝ་ལི་ཨོ་ཕར། དེ་སོ་ནི་ཊི་ཝི་དགོས་ན། སོ་ནི་बहुत महंगा है། དེ་ཉོ་ཐུབ་མ་རེད་ང་ཚོས། ང་ཚོ་MI འགྲོ་དང་། དེ་མེ་ཏོག་ད་པ་ལམ་པུར་གྱི་མེན་ཅོག་ལ་སླེབས་སོང་། ཨ་ནི་ཁ་ལག་ཟ་ས་ཟ་ཁང་དེ་སྟོན་དགོས་ར་ཁྱེད་རྣམ་པ་ཚོ། དེ་ལ་ཨའི་སི་ཀྲིམ་ཟ་ས་ཡག་པོ་འདུག་ཨའི་སི་ཀྲིམ། འདི་ལ་རེད་དེ། ཁ་ལག་ཟ་ས་ཡག་ཤོས་ཧོ་ཊེལ། ཧོ་ཊེལ་ཤ་བི་ནི་ཨབ་སི་ཊར་ལ་ད་གང་ལ་ཡག་དེ། ཙ་ལོ་དེ་ལ་ཁ། དེ། མི་ཡག་ལ་འགྲོ་དགོས་རེད། འོ་ད་དེ། ཁ་ལག་ཡག་པོ་དེ་དེ། དཱལ། ས་ལད་ང་ཡིན་ད། ས་ལད་དེ་ཆེན་པོ་ཞིག་རེད། ས་ལད་དེ། ཅི་ལི་ཅི་ཀེན། བ་ལེ། ཞལ་ལག་སྙན་པོ་གནང་དགོས་ལེ། ས་ལད་དེ་ལ་བུ་རེད། ས་ལད་དེ་ཡག་པོ་མི་འདུག་ལ་བུ་རེད་ཤག་ཁི་ར་མི་འདུག་ཁི་ར། ད་ག་རེ་ཡག་པོ་ལབ་ན་ཊི་མ་ཊར་དེ་བཙོང་དེ་ཡག་པོ་ཡོད།